ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་སྐུ་ཁམས་བཟང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་ཆགས་ཡོད་ལབ་ན། ཨ་ནི་ཕྲུ་གུ་ཆེད་དུ་ཨ་ནི་ཁབ་ག་རེ་ག་རེ་རྒྱག་པ་མེད་བྱེད་རོགས། ཁབ་དང་ཨ་ནི་ཁབ་དེ་རྒྱག་ཚར་བ་རྗེས་ལ་ཨ་ནི་ཕྲུ་གུ་ལ་ག་རེ་ག་རེ་དཀའ་ངལ་འཕྲད་ཡོད་མེད་བྱེད་རོགས། ཨ་ནི་ཕ་མ་ཚོ་ལ་ག་རེ་ག་རེ་དཀའ་ངལ་འཕྲད་ཡོད་མེད་ཅིག་ཞུ་ཡ་ཡིན། ཨ་ནི་འདི་བརྙན་ཐུང་འདི་ཨ་ནི་ཁྱོད་རང་ཚོ་ཕ་མ་གསར་པ་དེ་ཚོ་ལ་ཨ་ནི་ཅིག་ཕན་ཅིག་ཐོགས་རེད་བསམ་ནས་ཨ་ནི་ང་རང་ངོས་ནས་ཨ་ནི་བཟོས་ཡིན་རོ། ཨ་ནི་ལགས་སོ། དང་པོ་དེ་ལ་ཨ་ནི་ང་ཚོ་གི་ཕྲུ་གུ་དེ་ད་ག་རེ་ད་སྐྱེས་དུས་ནས་ཨ་ནི་ང་ཚོ་ཁབ་དེ་ཨ་ནི་ད་by birth་ལ་ཅིག་རྒྱག་དགོས་འདུག་ཁབ་དེ་བྱས། ཡང་ཟླ་བ་1་དང་ཕྱེད་ཀ་ཨ་ནི་2་དང་ཕྱེད་ཀ་3་དང་ཕྱེད་ཀ་བྱས་ནས་ཨ་ནི་ཡང་ཟླ་བ་6་དེ་རྗེས་ལ་ཨ་ནི་གོ་རིམ་བྱས་ནས་ཡོད་དུས། ཨ་ནི་འདི་ལ་ཨ་ནི་ང་རང་ཚོ་གི་ག་རེ་ད་སོ་སོ་གི་གྲ་སྒྲིག་བྱེད་དགོས་ཡོད་མེད་དེ་རོ། སོ་སོ་ངོས་ནས་དོ་སྣང་ག་བྱེད་དགོས་ཡོད་མེད་བྱས། ཨ་ནི་ཁབ་དེ་ག་ལབ་རེད། ཁབ་དེ་རྒྱག་དུས་ད་ཕྲུ་གུ་ལ་ད་སོ་སོ་གི་དཀའ་ངལ་མང་པོ་འཕྲད་ཀྱི་རེད་བ། ཕྲུ་གུ་ཁབ་རྒྱག་དུས་ནི་ཁབ་ཕྲུ་གུ་ལ་ཨ་ནི་ཟུག་དང་དེ་འདྲ་ཡོད་དུས། འདི་ག་ལ་ང་རང་གི་ཉམས་མྱོང་པ་ཡོད་ཀྱི་ཨ་ནི་ཅིག་ཁྱོད་རང་ཚོ་ལ་ཞུ་ན་བསམ་སོང་ར། ཨ་ནི་ཁྱོད་རང་ཚོ་ལ་ཨ་ནི་ཅིག་ལམ་སྟོན་འདྲ་ཅིག་ད་ང་རང་ངོས་ནས་འདི་སྤྲད་ཐུབ་ན་བསམ་སོང་ར། ཨ་ནི་འོ་འདི་བྱས་ནས་ཨ་ནི་ཁྱོད་རང་ཚོ་ད་དང་པོ་དེ་ལ་ག་རེ་ཞུ་ཡ་ལབ་ན། དང་པོ་དེ་ལ་ཨ་ནི་ཁབ་རྒྱག་དུས་ཁབ་ཁོ་རང་རང་གི་ཌོག་ཊར་རང་གི་ཨ་ནི་ཕ་གི་སྨན་ཁང་རང་ལ་ཅིག་རྒྱག་གི་འདུག་ར། ཉི་མ་2་ནང་ལ་ད་སྐྱེས་ཚར་དུས་ཨ་ནི་ཉི་མ་2་ནང་ལ་རྒྱག་གི་འདུག་ཨ་ནི་ཁོ་རང་སྐྱེས་ཚར་དུས་འདི་རྗེས་ལ་ཨ་ནི་ང་རང་ཚོ་ནང་འགྲོ་ཁྲིད་འགྲོ་དུས་ཨ་ནི་ཟླ་བ་1་ཕྱེད་ཀ་རྗེས་ལ་རྒྱག་དགོས་འདུག་ཟླ་བ་1་དང་ཕྱེད་ཀ་ལ་ཅིག་རྒྱག་དགོས་འདུག་ར། ཨ་ནི་འདི་རྒྱག་དུས་དགོས་དུས་ཨ་ནི་འདི་ལ་ཨ་ནི་ང་ཚོ་གི་ག་རེ་ཁབ་ད་མ་འདྲ་མ་འདྲ་མང་པོ་ཡོད་ར། ཡང་ཁབ་དེ་དང་ཤོས་ཨ་ནི་འདི་DPT་དང་དེ་ཚོ་རྒྱག་དགོས་དུས་ཨ་ནི་ཁོང་ཚོ་ལ་ཚ་བ་དཔེ་འབར་གི་འདུག་ཕྲུ་གུ་ལ། ཕྲུ་གུ་ཚ་བ་འབར་དུས་ཕྲུ་གུ་མ་ཉལ་ཕྱིན་ན་ནི་ཕྲུ་གུ་ལ་དཀའ་ངལ་ཨ་ནི་སོ་སོ་ལ་དཀའ་ངལ་ཡོད་རེད་བ། ཕ་མ་ལ་ཕྲུ་གུ་མཚན་ཁ་མ་ཉལ་ན་སོ་སོ་ལྟ་བ་ཡོད་དུས། ཨ་ནི་འདི་ལ་ཁབ་དེ་ལ་དབྱེ་བ་གཉིས་འདུག་ཞུ་ཡས་རོ། དབྱེ་བ་གཉིས་དེ་ཨ་ནི་གཅིག་པེན་ལེས་བྱས་ཨ་ནི་གཅིག་ཁོ་རང་ནོར་མལ་དེ་འདུག་རོ། ཨ་ནི་པེན་ལེས་དེ་དང་ཨ་ནི་ང་ཚོ་གི་ཁ་ཆེ་བ་ལ་ནི་པེན་ལེས་དེ་ནང་ལོགས་ལ། ང་ཚོ་གི་ཁབ་འདི་འདྲའི་རྒྱག་པ་ཡིན་ན་ཕྲུ་གུ་ལ་ཟུག་དང་ཁྱད་པར་ཅིག་མི་འདུག་ཨ་ནི་ནམ་རྒྱུན་ནོར་མལ་དེ་རྒྱག་ན་ཨ་ནི་ཁོ་རང་ལ་ཟུག་ཡོད་རེད་ར་རེད་ཤག་ར། ཨ་ནི་ཚ་བ་འབར་བྱེད་འདུག་ཨ་ནི་ད་འདི་ཁྱོད་རང་ཚོ་ཕ་མ་ངོས་ནས་ག་རེ་རྒྱག་རྒྱག་རེད་ར། ཨ་ནི་པེན་ལེས་ཡིན་ན་གོང་དེ་ཆེ་ཡོད་ར། ཨ་ནི་ད་ནོར་མལ་དེ་རྒྱག་པ་ཡིན་ན་གོང་དང་སྤྲེའུ་དེ་གོང་དེ་ཁྱད་པར་པེ་ཤ་དེ་ཁྱད་པར་འདུག་ཁོ་རང་ཚོ། ཨ་ནི་འདི་ཁྱོད་རང་ཚོ་ད་ཕྲུ་གུ་ལ་ད་ག་རེ་ཡག་འདུག་ཁྱོད་རང་ཚོ་ལྟ་ཡ་རེད་ར། ཨ་ནི་ང་རོ་ཡིན་ན་དང་ཤོས་དེ་ལ་པེན་ལེས་རྒྱག་ཡིན། ད་ཕྲུ་གུ་ཆུང་ཆུང་དམར་འབྱར་ཡོད་དུས་ཨ་ནི་དཔེ་ད་གཉེན་ནས་ཁོ་རང་ཕྲུ་གུ་དམར་འབྱར་སྐྱེས་ཚར་སྐབས་དུས་ཨ་ནི་མ་གཞི་ནས་ཁོ་རང་ཚོ་མང་པོ་ཉུལ། ཨ་ནི་འདི་ད་འཛམ་གླིང་གསར་པ་དེ་སླེབས་དུས་ཨ་ནི་ཁོ་རང་ཡི་བདེ་བོ་མེད། གཟུགས་པོ་ལ་དཔེ་འདི་འདུག་སྐྱིད་པོ་མེད་རྒྱུ་རོ་ཅིག་ཁོ་རང་གཟུགས་པོ་ལ་གཟུགས་པོ་ག་བ་ཡིན་ནའི་ཕར་ཚུར་འགུལ་སྐྱོད་བཏང་བསྡད་རྒྱུ་རོ་ཅིག་ཟབ་དྲག་ཡོད་རྒྱུ་རོ་ཁྱད་མཚར་པོ་ཅིག་བྱེད་ཀྱི་འདུག་ཁོ་རང་ཚོ་ཡིན་ནའི་སྐྱིད་པོ་མེད་རྒྱུ་རོ་ག་དུས་ནས་ཉུལ་ཉུལ་བ་རོ་ཞིག་འདུག་ཆུང་ཆུང་སྐྱེས་ཚར་ལ། ཨ་ནི་ཁ་སྐོམ་པ་ཡིན་ནའི་ང་ཚོ་ཧ་གོ་མ་ར། ཁོ་རང་ཚོ་ན་ཡིན་ནའི་ང་ཚོ་ཧ་གོ་མེད་དུས་ཨ་ནི་ཅིག་ག་ཡིན་ནའི་ཧ་མ་གོ་དུས་ཨ་ནི་ང་ཚོ་ལ་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འོ་འདི་བྱས་ནས་ཡིན་དུས་ང་དང་ཤོས་དེ་པེན་ལེས་རྒྱག་ཡིན་ལ། པེན་ལེས་དེ་རྒྱག་དུས་ག་དུས་ཁོ་ལ་ན་ཚ་ཡིན་དེ་ཁྱད་པར་བྱུང་མ་སོང་། ཁོ་རང་ལ་ཨ་འདྲེ་ག་ལ་འོ་རེད། ན་ཡ་ད་དེ་འདྲ་མང་པོ་ན་གི་འདུག་པེན་ལེས་ཡིན་ན། པེན་ལེས་ཡིན་ན། པེན་ལེས་མེད་རྒྱུ་ནོར་མལ་དེ་ཡིན་ན་མང་པོ་ན་གི་རེད། ཨ་ནི་པེན་ལེས་དེ་ཡིན་ན་རྒྱག་ད་ན་གི་མེད་ཙང་ཨ་ནི་དེ་ཁབ་ད་ཁོ་རང་གི་ཡན་ད་ཌོག་ཊར་གི་ཞུ་ཡ་ལ། ཁབ་དེ་དེ་ཞེ་ཉུང་བ་ན་ཡ་ཡོད་རེད། ཡང་མ་ན་བ་རྦད་དེ་ཡོད་མ་རེད་ལབ་འདུག་ར། ཨ་ནི་ང་རང་བུ་ཆུང་ལ་ཧེ་ན་ན་མ་སོང་། ན་ན་ཁོ་རང་ཉུལ་བྱེད་རོགས་དེ་དུས་ཉུལ་མ་སོང་། ཡག་པོ་དཔེ་ཉལ་ཟེར་ར། ཨ་ནི་ངས་ཨ་ནི་མཚན་གང་ཡག་པོ་དཔེ་གཉིད་ཁུག་ཟེར་ར། ཨ་ནི་དེ་ལ་ཤ་སྐྲངས་དང་ཉ་ནི་སྐྲངས་གི་འདུག་འོ་འདི་ཅེས་སྐྲངས་ཡོད་མ་རེད་ཞུ་ཡ་ཡིན། ད་གཉིས་པ་དེ་ལ་ཨ་ནི་ང་ཚོ་གི་ཡང་ཁབ་གཉིས་པ་དེ་རྒྱག་དུས་ཁབ་གཉིས་པ་དེ་ད་དང་པོ་དེ་ཨོ་བྱུང་སོང་། ད་གཉིས་པ་དེ་ཨ་འདྲའི་ཞུ་ཞུ་དུ་མེད་ཀྱི་རེད། ཡིན་ནི་ད་གཉིས་པ་དེ་ལ་ངེད་ཀྱི་ད་ནོར་མལ་དེ་རྒྱག་ནས་ག་འདྲ་ཡོད་ན་བསམ་སོང་། སོ་སོ་གི་ད་ཚོད་ལྟ་ལྟ་ཡ་ཆེད་དུ་ད་ནོར་མལ་དེ་ཡོད་སྤྲད་བཞག་འོ་བསམ་བསམ་ནས་ནི་ང་ཚོའི་ཕ་མ་གཉིས་ཀྱིས་ང་ཚོ་གཉིས་ཀྱིས་ད་ནོར་མལ་དེ་སྤྲད་ན་བསམ་སོང་། ནོར་མལ་དེ་སྤྲད་ཡིན་རོ། ནོར་མལ་དེ་སྤྲད་དུས་གོ་དུ་དགོང་དག་མཚན་གང་མ་ཉུལ། མར་དགོང་དག་མཚན་གང་བྱས་ར་མཚན་གང་ཉུལ། ཨ་འདི་ག་ལ་མ་ཉལ། ཨ་ནི་ཁོ་རང་ཡིན་ནའི་རྗེས་ཁབ་རྒྱག་ས་གི་ད་ལེགས་ཤ་དེ་ཡོད་རོ། འོང་དེ་བཏང་། ཨ་ནི་དཀའ་ངལ་ཞུ་འཕྲད་སོང་ར། ང་ཚོ་ཡོད་སེམས་པ་ནང་ལོགས་ད་ཨོ་ད་པེན་ལེས་དེ་རྒྱག་བཞག་ན་ཏག་ཏག་ཡིན། འདི་རྒྱག་ནས་ད་དཀའ་ལས་ཞུ་འདུག་ལབ་ནས་ང་ཚོ་ཚོར་བ་ཅིག་སླེབས་སོང་། ཨ་ནི་ད་འོང་དུས་ཡིན་དུས་ཁོ་རང་ལ་གལ་ཆེན་པོ་དེ་ང་ཚོ་ག་རེ་ཞིག་ལབ་ན། ཞེས་ད་ཁོ་རང་ཚོ་ཁབ་རྒྱག་ཁྲིད་རོ། ཁབ་རྒྱག་ཁྲིད་དུས་འོ་དོ་གྲོད་ཁོག་ཁེངས། ཕྲུ་གུ་གྲོད་ཁོག་ཁེངས་ཡ་འདི་ ཡག་ཤོས་སུ་རེད་ཤག་སྤུ་གུ་གྲོད་ཁོག་ཡག་པོ་ཁེངས་རོ། ཨ་ནི་ཡག་པོ་ཁེངས་ན་ཨ་ནི་ཁོ་རང་གི་གཉིད་ཤོར་འགྲོ་རོ། གཉིད་ཁུག་ཡང་ཁུག་ཐུབ་རོ། ད་ན་དུས་ཨ་ནི་ང་ཚོ་གི་གཉིད་ཁུག་མ་ཐུབ། ཨ་ནི་འདི་ག་ལ་གྲོད་ཁོག་ལྟོགས། ཨ་ནི་བཏུང་མ་ཐུབ། འོ་མ་བཏུང་མ་ཐུབ་བྱེད་ཀྱི་འདུག་འོ་འདི་དཀའ་ངལ་ཆེན་པོ་བྱེད་ཀྱི་འདུག་རོ། གཉིས་པ་དེ་ལ་གཟུགས་པོ་འདྲ་ཅིག་བཀྲུ་དགོས་ན་ཞོགས་ཀས་གཟུགས་པོ་ད་ཁོ་རང་གཟུགས་པོ་ད་ཆུང་ཆུང་གི་ཐོག་ཏུ་གཟུགས་པོ་ཡང་སེ་ཡང་སེ་བཀྲུ་དགོས་ཡོད་དུས་རོ། ཁབ་མ་རྒྱག་སྔོན་ནས་གཟུགས་པོ་བཀྲུས་ན་ཨ་ནི་ཁོ་རང་ལས་གཟུགས་པོ་བདེ་ཡ་བྱས། གཟུགས་པོ་ཡིན་ནའི་གཉིད་ཡིན་ནའི་ཡག་སྐྱིད་པོ་ཤོར་རེད་ད། ཨ་ནི་གཟུགས་པོ་བཀྲུ་དུས་འོ་དུ་ཨ་ནི་ཁོ་རང་ཁབ་རྒྱག་པ་ཡིན་ན་ད་ཁབ་དེ་ལ་གཟུགས་པོ་བཀྲུས་ན་ང་ཚོ་གཟུགས་པོ་ཚང་མ་ད་ཁོ་རང་ང་ཚོ་ཨ་འདི་བྱས་ནས་གཟུགས་པོ་ཚང་མ་ང་ཚོ་ཡི་ཁོ་ཡར་བཀྱག་བྱེད་དགོས་རོ། ཁོ་རང་ཟུག་རྒྱག་གི་རོ། འོ་འདི་བྱས་ནས་གཟུགས་པོ་སྔོན་ལ་བཀྲུ་ཡ་དེ་གལ་ཆེན་པོ་རེད་ཤག་ཁབ་རྒྱག་ཡ་སྔོན་ལ་རོ། ཁབ་ག་འདྲ་ཅིག་རྒྱག་ནས་ཚ་བ་འབར་ཡ་ཡིན་ནའི་རེད་རོ། ཡང་ཟུག་དེ་འདྲ་ཡོང་སྲིད་པ་ར་ཁོ་རང་ཚོ། འོ་འདི་བྱས་ཞུ་ཡ་ཡིན། ད་འདི་འདྲ་བྱེད་རོགས། ཨ་ནི་དེ་གསུམ་པ་དེ་ལ་ང་ཚོ་ཡི་ད་པེན་ལེས་རང་རྒྱག་ཡིན་ད་ལེ་རོ། པེན་ལེས་རྒྱག་ཡིན། པེན་ལེས་ལ་གལ་སྐུ་ཅིག་འབར་མ་ཚ་བ་གལ་འབར་མ་སོང་། འདི་ལ་སྨན་དེ་འདི་འདྲའི་སྤྲད་དགོས་འདུག་རོ། འདི་ད་ཁྱེད་རང་ཚོ་ལ་ངེད་ཀྱིས་ད་ཨི་མུ་ནའི་ཟེ་ཤན་གྱི་ཀཱར་ཌི་དེ་འདྲའི་བྱས་ནས་གྲུབ་གཞི་ཞིག་ཕ་གི་ནས་གནང་གི་འདུག་བ། སོ་སོ་གི་སྨན་ཁང་སྤུ་གུ་སྐྱེ་བ་དང་ད་སྨན་ཁང་ཚང་མ་ལ་སོ་སོ་མ་འདྲ་མ་འདྲ་ཡོད་ཀྱི་རེད་རེད། ཀཱར་ཌི་སོ་སོ་ལ་ལག་པ་ལ་མ་འདྲ་མ་འདྲ་ཡོད་ཀྱི་རེད་དེ། ཡིན་ནའི་ད་ཕལ་ཆེར་ད་ཨེ་འདྲ་རུ་ཅིག་ཁབ་འདི་ད་རྒྱ་གར་ལུང་པ་ཡིན་ན་ཁབ་འདི་ངེས་པར་རྒྱག་དགོས་རེད་བསམ་གྱི་འདུག་ར། BCG ལབ་ཡ་འདྲ་རུ་དང་DPT ལབ་ཡ་འདྲ་ནུ་མོ་ཀོ་ཀལ་དང་ཨ་ནི་ང་ཚོ་ཧེ་པ་ཊའི་ཊིས་B དང་ཧིབ་དང་རོ་ཊ་བྷའི་རས་དང་དེ་ཚོ་ཚང་མ་རྒྱག་དགོས་ཡོད་ཤག་རེད་ར། ཨ་ནི་གཞན་དག་ཨ་ནི་ཊའི་ཕོ་ཌི་དང་ཨ་ནི་ཨིན་ཕུ་ལུ་ཨེན་ཛ་དེ་ཚོ་ད་ཁོ་རང་ཚོ་འདིར་འདུག་བ། ད་དེ་ནང་ལ་སོ་སོ་གི་དུས་ཚོད་ཡུན་རིང་པོ་རྗེས་ལ་རྒྱག་ནའི་འགྲིག་འདུག་ཧ་ད་རྒྱག་ནའི་འགྲིག་འདུག་བ། དེ་གལ་གནད་ག་སུ་མི་འདུག་ར། ཡིན་ནའི་དེང་སང་ནད་ཡམས་དེ་གི་ཞེད་སྣང་ཚ་པོ་ཡོད་ཙང་འདི་རྒྱག་ཐུབ་ན་དཔེ་ཡག་པོ་འདུག་ར། ཨི་མུ་ནའི་ཟེ་ཤན་འདི་ཚོ་ད་ཀཱར་ཌི་ལ་ག་རེ་ཞིག་གསུང་གི་འགྲོ་ན་འདི་རྒྱག་ཐུབ་ན་དཔེ་ཡག་པོ་འདུག་ཨིན་ཕུ་ལུ་ཨེན་ཛ་དང་ཨ་ནི་དེ་ཚོ་ཊའི་ཕོ་ཌི་དང་དེ་ཚོ་དེང་སང་ན་ཚ་རིགས་མང་པོ་ཡོད་ཙང་ཨ་ནི་སོ་སོ་སྤུ་གུ་ཆུང་ཆུང་གི་ཡང་གཟུགས་པོ་ལ་དཔེ་འདི་གཟུགས་པོ་དཔེ་སི་ཊོང་དགོས་ར། ད་ཁོ་རང་གི་ད་ཨི་མུན་སིས་ཊེམ་ཡག་པོ་དགོས་ཡོད་ཙང་ཁོ་རང་གི་གཟུགས་པོ་ལ་ད་ཤུགས་ཡག་པོ་དགོས་ཡོད་ཙང་ཁབ་དེ་རྒྱག་ཐུབ་ཡ་ཡག་པོ་རེད་ར། ཁབ་དེ་རྒྱག་པ་ན་ན་ཚ་ཉུང་བ་སླེབས་ར། ག་དུས་རྒྱག་ཐུབ་ན་ཆམ་པ་རིགས་དང་དེ་ཚོ་བརྒྱུད་ནས་ཡང་ན་ཚ་མང་པོ་བྱུང་གི་འདུག་ཨ། དེང་སང་ཆམ་པ་དེ་ད་གལ་ཆེན་པོ་ཆགས་བསྡད་འདུག་དེ་ཡང་ད་ནད་ཡམས་དེ་དོན་དག་ལ། ཨ་ནི་འོ་དེ་བྱས་ནས་ང་ཚོ་གི་ཁབ་དེ་གཞི་བཟུང་གི་རྒྱག་ཐུབ་ན་དཔེ་ཡག་པོ་འདུག་ར་ཞུ་ཡ་ཡིན། འདི་རྗེས་ལ་ང་ཚོ་གི་ད་ཆེས་གལ་ཆེ་ཤོས་ཞེ་ཤོས་དེ་ཞེད་སྣང་ཚ་ཤོས་དེ་འདི་རང་རེད་བ། DPT དང་དེ་ཚོ་ཧིབ་དང་དེ་ཚོ་ཁབ་རྒྱག་གི་འདུག་དེ་དུས་ཚ་བ་ཡོད་པ་གི་འདུག་དེ་ཚོ་རེད་ཤག་ར། རོ་ཊ་བྷའི་རས་དང་ནུ་མོ་ཀོ་ཀལ་ལ་དེ་དེ་འདྲའི་ཁབ་ལ་དེ་འདྲའི་ན་ཡ་དེ་འདྲ་མི་འདུག་འདི་སོ་སོ་གི་དུས་ཚོད་དུས་ཡུན་དེ་ཆ་ལ་རྒྱག་ནའི་འགྲིག་ཤག་ལེགས་ཤག་ཕར་ཕྱོགས་དང་སྤུ་གུ་གི་རྐང་པ་དང་གཉིས་ར། ལེགས་ཤག་ཚུར་ཕྱོགས་དང་ཕར་ཕྱོགས་གཉིས་ཆ་རྒྱག་ནའི་འགྲིག་ཤག་གཡས་དང་གཡོན་གཉིས་ཆ། ཁ་ཤས་ཡང་སོ་སོ་གི་དུས་ཚོད་དཀྱིལ་མ་ལ་བཞག་ནས་ཡང་ཁ་ཤས་ད་ན་ཚ་མང་པོ་ད་དེ་གཅིག་ན་རྒྱུ་ཡོད་ཙང་ཨ་ནི་ཡང་ཁ་ཤས་ཀྱི་དུས་ཚོད་བར་གསེང་གཅིག་བཞག་འདུག་ཨ་ནི་ཧབ་ཏ་གཅིག་བཞག་རེ་གཉིས་བཞག་འོ་ནས་རོ། དེ་སོ་སོ་གི་ཨ་ནི་ཌོག་ཊར་ལ་སྐད་ཆ་དྲིས་དྲིས་བྱས་ན་འགྲིག་ཤག་ཨ་ནི་གཞན་དག་ནི་ཡང་འདི་རྗེས་ལ་ད་ཨིན་ཕུ་ལུ་ཨེན་ཛ་དང་ཊའི་ཕོ་ཌི་དང་ཨ་ནི་དེ་ཚོ་རྒྱག་ཡ་དེ་གལ་ཆེན་པོ་རེད། དེ་ཚོ་ན་ཚ་མི་འདུག་རོ། ཨ་ནི་ད་དེ་ཚ་བ་འབར་ནས་དེ་པེན་དེ་ཡང་ད་ང་ཚོ་ནོར་མལ་རྒྱག་ཡ་དེ་དཔེ་ཨ་ནི་ང་ཚོ་ཚ་བ་སྨན་དང་སྤུ་གུ་ལ་ཚ་བ་སྨན་དེ་འདྲ་སྤྲད་དགོས་འདུག་ཨ། དུས་ཚོད་དུས་ཚོད་ལ། ཨ་ནི་འོ་དེ་དཔེ་དེ་འདུག་ཞེད་སྣང་འདུག་ར། ཚ་བ་མང་པོ་སྨན་སྤྲད་དགོས་འདུག་ཨ། སྤུ་གུ་ལ་ཡང་སྤུ་གུ་ཆུང་ཆུང་ལ་ཞེ་དྲག་སྨན་སྤྲད་མི་འདུག་ཨ། ཨ་ནི་འོ་དེ་བྱས་ནས་ད་པེན་ལེས་ལ་གལ་རྙོག་དྲ་ཆེ་མི་འདུག་ར། ཨ་ནི་སྨན་དེ་གཅིག་མ་ཞིག་སྤྲད་འོང་མི་འདུག་ཡང་དུས་ཚོད་དུས་ཚོད་ཆུ་ཚོད་5་རྗེས་ལ་6་རྗེས་ལ་ནི་སྤྲད་དགོས་འདུག་ཨ། ཡང་འདི་ཚ་བ་མ་ཆག་ན་ཨ་ནི་ཚ་བ་འབར་ནས་འདི་ནས་ཕྱིན་མ་ཟེར་ར། ཡང་པེན་ལེས་དེ་ཡག་པོ་མཐོང་སོང་ཞུ་ཡིན་ར། པེ་ཤག་གོང་ཏོག་ཙམ་ཆེ་ཆེ་ར། ཡིན་ནའི་ད་སྤུ་གུ་ལ་ད་བས་དེ་ཡག་ག་བྱས། ཨ་ནི་ཕ་མ་ལས་སོ་སོ་ཡག་ག་བསྟེན་པ་འདུག་ར། འདི་གི་ངའི་ཀར་དེ་ཡང་ད་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཆེད་ཡོད། འདི་ནང་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ག་རེ་ག་རེ་ཡོད་མེད་རོ། ཨ་ནི་འདི་དེ་ངེད་ཀྱི་ཁྱོད་རང་ཚོ་རང་ལ་ད་ཕ་མ་གསར་པ་དེ་ཚོ་ལ་ཨ་ནི་ལམ་སྟོན་ཅིག་ཡིན་ཞུ་ཡས་ཡིན། ཨ་ནི་ང་རང་གི་ད་ཉམས་མྱོང་འདི་ཚོར་བ་བརྗོད་ར། ང་རང་གི་ཉམས་མྱོང་འདི་ཨ་ནི་ཁྱོད་རང་ཚོ་ཞུ་ཡིན། ད་ཡིན་ནའི་འདི་བདེན་པ་ཡང་ཚང་མ་ལ་ཡིན་སྲིད་པ་མ་རེད་བ། ཚང་མ་ཁ་ཤས་ཡང་སྤུ་གུ་གཟུགས་པོ་ཁག་ཁག་ཡོད་ཙང་གཟུགས་པོ་ཁག་ཁག་བཅུག་ཡོད་ཙང་ཡང་ཁག་ཁག་ཡོང་སྲིད་པ་རེད་ར། འདི་གི་ཨ་ནི་ཨི་ཕེག་དེ་ཚོ་ཁག་ཁག་ཡོང་སྲིད་པ་རེད། འདི་རྐྱེན་འདི་ཁག་ཁག་འཕྲད་སྲིད་པ་རེད་ར། ཡིན་ནའི་ད་སྐྱོན་དང་འདི་ཚོ་ཁག་ཁག་འཕྲད་སྲིད་པ་རེད་དེ། ཡིན་ནའི་ད་ཕལ་ཆེར་ལ་ཤུགས་ཆེ་ལ་ངེད་ཀྱི་ད་སྤུ་གུ་ཕལ་ཆེར་ལ་འདི་ཡོང་གི་མ་རེད་བསམ་བསམ་རུ་ཞིག་བྱུང་འདུག་ར། དེ་འདྲའི་ཨ་ནི་ལམ་སྟོན་ཅིག་བྱེད་པ་ཡིན་ན་ཨ་ནི་ཕ་མ་ཡིན་ནའི་ཕར་ཕྱོགས་དེ་ཡིན་ནའི་སོ་སོ་ཧ་གོ་ཡ་དང་ར། སོ་སོ་ལ་དཀའ་ངལ་འཕྲད་ཡོད་ར། འོ་འདི་མ་འཕྲད་ན་བསམ་ནས་ཅིག་རེ་བ་འདྲ་ཅིག་བྱེད་ཀྱི་ཡོད་ར། ལགས་སོ། ཐུགས་རྗེ་གནང་། དེ་རིང་ལགས་སོ་འདི་ཞུ་ཡ་ཡིན། དེ་རིང་བརྙན་ཐུང་ནང་ལ་ཨ་ནི་ཚང་མ་ལ་ཨ་ནི་ད་རིང་ད་ལོ་གི་ནད་ཡམས་འདི་ལ་ནི་ཁྱེད་རང་ཚོ་ཚང་མ་ཨ་ནི་ཚང་མ་ཨ་ནི་བདེ་པོ་ཡོང་བ་དང་ན་ཚ་མ་ཡོང་བ་དང་ཨ་ནི་ཚང་མ་ཕར་ཚུར་ཕན་ཚུན་ཨ་ནི་འཆམ་པོ་ཡོང་བ་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ལའོ། ད་འདི་Immunization Record ལབ་བྲིས་འདུག་ཨ། འདི་ཀར་ཅིག་ཡོད་རེད། ཕྲུ་གུ་ག་ཅིག་ཁབ་ག་རེ་ག་རེ་རྒྱག་དགོས་མིན་ཚང་མ་བྲིས་ཡོད་ར། ཨ་ནི་དང་པོ་དེ་ལ་by birth ལ་ཁོ་རང་ཚོ་གི་ག་རེ་རྒྱག་གི་ལབ་ན་birth ལ་ར། birth ལ་BCG རྒྱག་གི་འདུག་ཨ། Oral Polio Vaccine, Hepatitis B first dose། འདི་ཁོ་རང་སྐྱེས་ཚར་བ་དང་རྒྱག་གི་ར། ཨ་ནི་ཁོ་རང་ཏ་རིག་སྤྱི་ཟླ་3ལ་སྐྱེས་ར། ཨ་ནི་གསུམ་པའི་ཏ་རིག་5ལ་སྐྱེས་ཡོད་རེད། ཉི་མ་གཉིས་རྗེས། འདི་རྗེས་ལ་ཨ་ནི་ང་ཚོ་ད་ཧོ་སི་པི་ཊལ་ནས་མར་ད་སྨན་ཁང་ནས་མར་ཐོན་ཚར་བ་སོ་སོ་ནང་འཁྱེར་འོང་དུས་འདི་ཟླ་བ་གཅིག་དང་ཕྱེད་ཀ་རེད་བ། གཅིག་དང་ཕྱེད་ཀ་ལ་ཨ་ནི་ཁོ་རང་གིས་ད་ཕྱི་ཟླ་4པའི་གི་ཏ་རིག་17ལ་ང་ཚོ་གིས་སྤྲད་རེད། ཡིན་ནའི་4པའི་20ལ་བྲིས་འདུག་ཡིན་ནའི་4པའི་ཏ་རིག་17ལ། ཨ་ནི་4པའི་ཏ་རིག་17ལ་སྤྲད་རེད། ཟླ་བ་གཅིག་དང་ཕྱེད་ཀ་ནང་འཁོར་དགོས་རེད། འདི་ནང་ལོགས་ལ་ང་ཚོ་གིས་སྨན་སྣ་ཁ་གཉིས་སྤྲད་ཡོད་རེད། འདི་གཉིས་ཡོད་རེད། གཉིས་ནང་ལོགས་ལ་ཨ་ནི་ངེད་ཀྱིས་ག་སྤྲད་ཡོད་ལབ་ན། ཨ་ནི་འདི་ནང་ལོགས་ཁ་DPT བྱས་ར། Genital first dose, oral polio vaccine first dose, hepatitis B vaccine second dose, Hib vaccine first dose། དེ་ཚོ་གཅིག་གཉིས་གསུམ་བཞི་བྱས་འདུག་ཨ་ནི་དེ་ཚོ་བཞི་ཡང་ཁག་ཁག་འདི་ག་རེ་ཁབ་ཁག་ཁག་ཡོད་ར། ཨ་ནི་ཁབ་ཁག་ཁག་དེ་ལ་ཨ་ནི་human strain rotavirus vaccine དང་pneumococcal vaccine དེ་ཚོ་གཉིས་ཁག་ཁག་རེད་ར། ཨ་ནི་ཁ་ཤས་ཡང་ཆ་ལ་ཡི་སྤྲད་འདུག་ར། ད་ངའི་ག་ཅང་ད་ཁབ་དེ་ཨ་ནི་འདི་ཁག་ཁག་ཕལ་ཆེར་ལ་འདི་ཁག་ཁག་བྱས་འདི་ཁག་ཁག་བྲིས་འདུག་ད་འདི་ཉི་མ་ཆ་ལ་སྤྲད་ནས་འགྲིག་ཤག་ཡ། ཉི་མ་ཧབ་ཏ་གཅིག་གཉིས་རྒྱབ་བཞག་ནས་འགྲིག་ཤག་ར། དཀྱིལ་མ་བར་གསེང་བཞག་ནས་འགྲིག་ཤག་ཨ་ནི་འདི་ལ་ང་ཚོ་གི་ད་དེ་སྨན་དེ་ང་ཚོ་གི་ཧེ་ཛ་ཛིམ་ལ་སྤྲད་པ། ཧེ་ཛ་ལ་ཧེ་ཛ་ལ་དུ་ར། ཁོང་ཚོ་གི་4པའི་ཏ་རིག་20ཁེལ་འདུག་བ། 4པའི་ཏ་རིག་17སྤྲད་ཡིན་ར། འདི་5པའི་ཏ་རིག་4ལ་སྤྲད་ཡིན་ར། 5པའི་ཏ་རིག་4བྲིས་འདུག་བ། ཌོག་ཊར་གྱིས་བྲིས་རེད། བྲིས་དེ་ང་ཚོ་གི་དུས་ཚོད་འདི་5པའི་ཏ་རིག་5ལ་སྤྲད། ད་ཚེས་གྲངས་འདི་5པའི་ཏ་རིག་4ལ་སྤྲད་འདུག་ང་ཚོ་5པའི་ཏ་རིག་5། འདི་ལ་རོ་ཊོ་ཝའི་རས་ག་དང་ནུ་མོ་ཀོ་ཀལ་ཝེག་སིན་སྤྲད་རེད། ཨ་ནི་འདི་ག་དུས་དེ་ཚ་བ་ཞུ་བར་གི་འདུག་ར། འདི་ལ་ང་ཚོ་གི་པེན་ལེས་སྤྲད། ཧེ་ཛ་ལ་དེ་པེན་ལེས་རེད་ཤག་པེན་ལེས་དེ་དེ་གོང་ཆེ་བ་ངས་ཉན་ནས་འགྲེལ་བཤད་རྒྱག་ཡོད་འདུག་བ་ཁྱོད་རང་ཚོ་ལ། འདི་འདི་རེད། ད་ཚ་བ་འབར་རེད་དེ། ད་འདི་ང་ཚོ་གི་པེན་ལེས་ཡིན་ཙང་འདི་ཚ་བ་འབར་མ་སོང་ཞུ་ཡིན་ར། འདི་ད་འདི་རྗེས་ལ་ད་ང་ཚོ་གི་ཟླ་བ་གཅིག་དང་ཕྱེད་ཀ་རེད་བ། ད་གཉིས་དང་ཕྱེད་ཀ་འཁོར་རེད་བ། གཉིས་དང་ཕྱེད་ཀ་10weeks། གཉིས་དང་ཕྱེད་ཀ་ནང་ལོགས་ལ། གཉིས་དང་ཕྱེད་ཀ་ནང་ལོགས་ཁོ་རང་ག་རེ་སྤྲད་འོ་འདུག་ལབ་ན། ཨ་ནི་ཡང་DPT རེད་བ། འདི་རང་འཇགས་བྱས་རེད་བ། ད་DPT second dose བྱས། ཨ་ནི་པོ་ལོ་ཝེག་སིན་འདི་བྱས་སེ་ཀེན་ཌི་བྱས། ཨ་ནི་ཧེ་པ་ཊའི་ཊིས་B སེ་ཀེན་ཌི་བྱས་རེད་བ། ཨ་ནི་འདི་ང་ཚོ་གི་ཧིབ་ཝེག་སིན་ཅིག་འདུག་ཧིབ་ཝེག་སིན་འདི་ཧིབ་ཝེག་སིན་རེད་ཤག་ཧེ་པ་ཊའི་ཊིས་མ་རེད། ཧིབ་ཝེག་སིན་འདི་སྤྲད་བྱས་རེད་བ། ཧེ་པ་ཊའི་ཊིས་འདི་སྔོན་ལ་འགྲོ་ས་སོ་སེ་ཀེན་ཌི། ཧིབ་ཝེག་སིན་སེ་ཀེན་ཌི་ཌོ་སི་བྱས་རེད་བ། འདི་5པའི་20བྲིས་ཡོད་རེད། 5པའི་20ཏག་ཏག་སྤྲད་ཐུབ་ཤག་རེད་བ། ཨ་ནི་མཚམས་མཚམས་ང་ཚོ་ཡང་ཏིས་ཅེ་ཌོག་ཊར་མ་བདེ་ཨེ་འདྲ་བྱེད་དུས་གོ་འདུག་ཡང་མཚམས་མཚམས་གུང་སེང་ཁྱེད་ཨེ་འདྲ་བྱེད་ཚུལ་འདུག་མཚམས་མཚམས་ཡང་ང་ཚོ་དུས་ཚོད་ཨ་ནི་དེ་དུས་ང་ཚོ་དེ་ལ་ཏིས་ཅེ་ལས་ཆེ་རེད་གཞན་དག་དེ་རྗེས་ལ་ག་དུས་སྤྲད་སྤྲད་འགྲོ་རྗེས་བཞག་རེད་བ། དུས་ཚོད་ཞེ་དྲག་ཏག་ཏག་སྤྲད་ཐུབ་ན་ནི་ཡག་ཤོས་རེད་བ། དུས་ཚོད། ཨ་ནི་འདི་སྤྱི་ཟླ་5པའི་ཏ་རིག་20ཏག་ཏག་སྤྲད་རེད། ཨ་ནི་རོ་ཊོ་ཝའི་རས་དང་ནུ་མོ་ཀོ་ཀལ་སེ་ཀེན་ཌི་ཌོ་སི་དེ་ཨ་ནི་6པའི་ཏ་རིག་4རེད་དོ། དེ་6པའི་ཏ་རིག་6ལ་སྤྲད་དོ། འདི་ང་ཚོ་གི་ཟླ་བ་གཅིག་དང་ཕྱེད་ཀ་སྤྲད་རེད། གཉིས་དང་ཕྱེད་ཀ། ད་དེ་ནས་ནི་ཟླ་བ་གསུམ་དང་ཕྱེད་ཀ་རེད་བ། གསུམ་དང་ཕྱེད་ཀ་ལ་ཡང་འདི་ལ་འོ་དུ་ང་ཚོ་གི་འདི་ལ་ཧེ་ཛ་ལ་འཁྲིད་མི་འདུག་དེ་དུས་ང་ཚོ་གི་དཔེ་ཁོ་རང་ཚ་བ་ཡོད་ཞུ་བར་སི་ལ་ཟེར་བ་འོ་འདི་ཉིན་མོ་དེ་རེད། ཁོ་རང་ཤ་སྐྲངས་བྱེད་དུས་ཨ་ནི་འདི་ང་ཚོ་གི་ཨའི་སི་དེ་ཨའི་སི་ག་ཅེ་སོ་སོ་གི་འདི་སྦྱར་རེད་འདུག་ཨའི་སི་པེག་འོ་འདི་སྦྱར་ར་འདི་འོ་འདི་སྦྱར་བྱས་འོ་འདི་བྱས་འོ་ང་ཚོ་ཆུ་གྲང་མོ་སྦྱར་འདི་བྱེད་འོ་དོ་ང་ཚོ་རས་ཀྱི་འོ་འདི་སྦྱར་མང་པོ་བྱེད་ཡིན་པ། ཨ་ནི། རས་ནང་ལོགས་ཡང་འཁྱག་པ་དེ་རས་ནང་ལོགས་ལ་ཁ་ཁ་བཏུབ་མ་བྱས་བྱས་རས་ནང་ལོགས་སྦང་རས་ནང་ལོགས་བླུགས་རོགས། ཨ་ནི་སྦྱར་ན་ཡག་པོ་འདུག་ཞུ་ཡ་ཡིན་ར། ད་འདི་དེ་14month རེད་དོ། ཨ་ནི་ཟླ་བ་གསུམ་དང་ཕྱེད་ཀ་ཆགས་དུས་རོགས། དེ་དུས་ཨ་ནི་ DPT བྱེད་རོགས། Third dose vaccine འདི། Oral polio vaccine འདི third dose། Hib མོ། Hib vaccine འདི second། ཨ་རོ་འདི་ཚོ་ཨ་ནི་དྲུག་པའི་ཏ་རིག་20་བྲིས་འདུག་བ། དྲུག་པའི་ཏ་རིག་19་སྤྲད་དེ། ཨ་ནི་འདི་ཧ་ཛ་ཛམ་ལ་དེ་རང་ཅག་རེད། འདི་པེན་ང་ཚོ་གི་ད་དཀའ་ལས་མང་པོ་འཕྲད་ལ་ས་འདི་བྱས་ནས་ནི་ང་ཚོ་གི་དེ་ལ་པེན་ལིས་རྒྱག་ཡིན་པ། ཨ་ནི་འདི་རྗེས་ལ་རོ་ཊ་བྷའི་རས་ཝེག་སིན་ཐར་ཌི་བྱས། ནུ་མོ་ཀོ་ཀལ་ཝེག་སིན་འདི་བདུན་པའི་4་ལ་རེད་དོ། ཨ་ནི་འདི་བདུན་པའི་8་ལ་སྤྲད་རེད། དེ་ལ་ད་ན་ཟུག་གེ་ཁུ་ཆུ་མི་འདུག་ལ་སོ་བ་ངེས་ལ་འོང་། ད་འདི་6་month ཟླ་བ་6་ལ། ཟླ་བ་6་ལ་ཁོ་རང་ཚོ་ཡི་ད་འདི་ཚང་མ་ཚར་ཚར། ད་འདི་ཚང་མ་ཚར་ཚར་དུས་ཚ་བ་འབར་རེད། འདི་ཚང་མ་ཚར་ཚར། ད་first second third འདི་ར་ཌོ་སི་འདི། ད་འདི་རྗེས་ལ་ཟླ་བ་6་ལ་ཁོ་རང་ཨིན་ཕུ་ལུ་ཨེན་ཛ་ཕར་སི་ཊི་སེ་ཀེན་ཌི་སྤྲད་འོ་དོ། ཨིན་ཕུ་ལུ་ཨེན་ཛ་ལབ་ཡ་འདི་ཡང་འདིར་དོ། ང་ཚོ་གི་སྨན་ར། སྨན་འདི་ནི་ག་དུས་བཏང་ལབ་ན། དེ་ལ་དང་པོ་དེ་ལ་དགུ་པའི་ཏ་རིག་3་བྲིས་འདུག་ང་ཚོ་དགུ་པའི་ཏ་རིག་8་ལ་སྤྲད་རེད། 10་པའི་ཏ་རིག་13། 10་པའི་ཏ་རིག་14། འདི་དེ་ང་ཚོ་གི་རྗེས་ལ་ལོ་གཅིག་རྗེས་ལ་སྤྲད་ན་འགྲིག་ཤག་ང་རང་ཚོ་ཡིན་གཅིག་མིན་གཅིག་ཨ་ད་སྤྲད་དགོས་ཡ་འདི་གལ་མི་འདུག་རོ། འདི་སོ་སོ་གི་ག་རེ། སྤྲད་ཐུབ་ན་ད་ཡག་ཤོས་རེད་བ། ད་ན་ཚ་མ་ཡོང་བའི་ཆེད་དུ། ཡིན་ནའི་སོ་སོ་གིས་ད་ཨ་ད་འགྲིག་མེད་རྗེས་ལ་འགྲིག་ལབ་ནའི་འགྲིག་ཤག་རོ། ལོ་གཅིག་རྗེས་ལ་ལ་འོང་། ད་འདི་རྗེས་ལ་ཨ་ནི་འདི་9་month ཟླ་བ་9་རྗེས་ལ་རོ། ཟླ་བ་9་ལ་ཨ་ནི་ཁོ་རང་གིས་MMR དང་བི་ཊ་མིན་A བྱས། OPV འདི་སྤྲད་འོ་འདུག་རོ། འདི་12་ཏ་རིག་4་ཆགས་འདུག་དོ། ཁོ་རང་གིས་12་ཏ་རིག་14་སྤྲད་རེད། ཨ་ནི་དེ་ཚོ་ད་ཞེ་དྲག་ཞུ་ང་ཚོ་ཁོ་རང་གི་ཚེས་གྲངས་སྤར་བའི་གི་ཞུ་ཞུ་ང་ཚོ་གི་ཡིན་གཅིག་མིན་གཅིག་རྒྱག་དགོས་ཡ་འདི་གལ་མི་འདུག་དུས་ཚོད་ཏོག་ཙམ་རྗེས་ལ་རྒྱག་ནའི་འགྲིག་ཤག་ཞུ་ཡ་ཡིན་རོ། ལགས་འོང་། ད་འདི་ཚང་མ་ཚར་སོང་ཨ། ད་འདི་རྗེས་ལ་ང་ཚོ་གི་ད་ཁོ་རང་ཟླ་བ་10་ནང་འཁོར་དུས་སྔོན་ཆད་ཟླ་བ་10། སྤྱི་ཟླ་དང་པོའི་ཏ་རིག་14་ལ་ཆགས་ཡོད་རེད། ད་ཡིན་ན་ང་ཚོ་སྤྱི་ཟླ་བཞི་པ་ལ་སྤྲད། སྤྱི་ཟླ་བཞི་པ། སྤྱི་ཟླ་བཞི་པ་ནང་སྤྲད་ཡིན་རོ། བཞི་པའི་གི་ཏ་རིག་7་ལ་སྤྲད། དེ་ཚོ་ཊའི་ཕོ་ཌི་དེ་ཚོ། ད་ཊའི་ཕོ་ཌི་ལ་ཡང་ཁོ་རང་ཚོ་སྤུ་གུ་གི་ག་ག་དམིགས་བསལ་དུ་ལ་ས་ཁབ་ཅིག་འོང་དེ་འདུག་རོ། ཨ་ནི་འོང་དེ་ང་ཚོ་གི་བཞི་པའི་ཏ་རིག་7་ལ་སྤྲད་ཡིན་རོ། འདི་རྗེས་ལ་ད་ང་ཚོ་འདི་རང་སྤྲད། ད་འདི་རྗེས་ལ་འདི་ཊའི་ཕོ་ཌི་འདི་གཞན་དག་བུ་སི་ཊར་ལ་འདི་ལོ་2་ནང་སྤྲད་འོ་དོ། ད་ང་ཚོ་འདི་ཟླ་བ་10། ད་ལོ་གཅིག་ཁོ་འཁོར་ཚར་རོ། ཨ་ནི་ཧེ་པ་ཊའི་ཊིས་A first dose དང་ཧེ་པ་ཊའི་ཊིས་རོ། ཡང་སེ་ཀེན་ཌི་ཌོ་སི། ཁ་སང་འདི་ལ་ང་ཚོ་ཧེ་པ་ཊའི་ཊིས་A མ་རེད། ད་ཧེ་པ་ཊའི་ཊིས་B སྤྲད་ཚར་རོ། ཕར་སི་ཊི་སེ་ཀེན་ཌི་ཌོ་སི་སྤྲད་ཚར་རོ། ད་འདི་ནང་ལོགས་ལ་ཧེ་པ་ཊའི་ཊིས་A གི་ཕར་སི་ཊི་ཌོ་སི་དང་སེ་ཀེན་ཌི་ཌོ་སི་དེ་རེད་རོ། འདི་ང་ཚོ་གི་ཏ་རིག་ག་ཚོད་སྤྲད་ཡིན་ལབ་ན། བཞི་པའི་ཏ་རིག་7་ལ། ཡིན་ནའི་ཁོ་གསུམ་པའི་3་ལ་ད་ལོ་གཅིག་ཆགས་ཡོད་རོ། བཞི་པའི་ཏ་རིག་7་ལ་སྤྲད་ཡིན་རོ། ཨ་ནི་འདི་གཉིས་ཆ་ཁོང་ཚོ་ཆ་ལ་སྤྲད་ཡིན་ད། འདི་གཉིས་ཆ་ཕར་སི་ཊི་ཌོ་སི་འདི་དང་། འདི་གཉིས་ཆ་ང་ཚོ་གི་དུས་ཚོད་གཅིག་ལ་སྤྲད་ཡིན། ཌོག་ཊར་ལ་ཨེ་པོའིན་མེན་ཊི་གནང་ནས་དུས་ཚོད་གཅིག་ལ་སྤྲད་ཡིན་པ། གཞན་དག་ཁོ་རང་གི་འདི་དུས་ཚོད་དེ་ལ་ང་ཚོ་སྟོན་ག་འགྲོ་རོ། ཨ་ནི་ཧིབ་འདི་རྒྱག་ག་འགྲོ་དོན་འདི་བའི་ཆ་ལ་རྒྱག་ཤག་རེད། ཨ་ནི་རྐང་པ་གཡས་དང་གཡོན་གཉིས་ཆ་ལ་རྒྱག་ཁབ། ཨ་ནི་དེ་ལ་ན་ཟུག་ཁེ་ཁུ་ཅིག་མི་འདུག་རོ། ཨ་ནི་དེ་ཚ་བ་སྨན་ཅིག་སོ་སོ་གིས་ཉོས་ནས་བཞག་རེད། ཚ་བ་འབར་བ་ཡིན་ན་ཨ་ནི་ཚ་བ་སྨན་དེ་སྤྲད་ཡིན་ཤག་རོ། ད་ཁོ་རང་ད་18་months ད་འདི་ད་ཁོ་རང་གིས་ད་སྤྲད་རྒྱུ་དེ་ནི་མར་གཞི་བཟུང་སྤྲད་རྒྱུ་རེད། དེ་ཚོ་ད་ལོ་གཅིག་ནང་ལ་ཁོ་རང་འགྲོ། འདི་ང་ཚོ་གི་ཌོག་ཊར་གྱིས་ད་འདི་སྤྲད་ཤག་རོ། ང་ཚོ་གི་ད་འདི་གམ་ད་སྤྲད་ཡོད་རེད། དེ་ནས་ནི་དྲུག་པའི་ཏ་རིག་4་ལ་ཤོག་ལབ་སོང་། ཁ་སང་ད་དྲུག་པའི་ཏ་རིག་4་ལ་འགྲོ་ཡ་རེད། འདི་དེ་ང་ཚོ་གི་ད་དེ་ནས་མར་ཚང་མ་སྤྲད་རྒྱུ་རེད། ད་དེ་ནས་མར་ཚང་མ་18་month 15་month སྤྲད་དགོས་འདུག 18་month ལ་སྤྲད་དགོས་འདུག་ཨ་ནི་ལོ་5། ཨ་ནི་ལོ་DPT འདུག་ཨ། ཇེན་ཊལ་བུ་སི་ཊར་རེད། ད་བུ་སི་ཊར་དེ་ག་འདྲ་ཡོད་མེད་ཧ་གོ་མ་སོང་ར། གཞན་དག་དེ་ད་ང་ཚོ་ཇེན་ཊལ་རང་ཡིན་པ། འོན་ཏེ་ད་ཚ་བ་འབར་ཞིག་འདུག་ཨ། ཅི་ཀེན་པོག་སི་དང་ཨོ་རལ་པོ་ལི་ཡོ་ཝེག་སིན་དེ་ཚང་མ་སྤྲད་འོང་། ལོ་10་ནང་TD ཊེབ། ལོ་10 15 ད་དེ་ནས་གཞི་བཟུང་རེད་ཤག་ར། དེ་ནས་ད་ང་ཚོ་ཁྱད་པར་མི་འདུག་ད་ལོ་གཅིག་ནང་ལོགས་ལ་གལ་ཆེ་ཤོས་འདི་དེ་འདྲ་རེད་ཤག་ཞུ་ཡིན། ལགས་སོ།